59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེད། སྙིང་ལ་ན་ཟུག་བཏང་བྱུང་། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དུས་གསུམ་བདེ་ལེགས། ཨ་ནི་དེ་ཨོ་སི་ཀྲི་ཡ་གི་ཏི་རོལ་མངའ་སྡེ་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། ད་ད་རིང་རེས་གཟའ་ཉི་མ། རེས་གཟའ་ཉི་མ་ལ་ད་རིང་ལས་ཀ་འཁེལ་སོང་བ། བྱས་ཙང་ད་ལྟ་ལྷོད་ལྷོད་བྱས་ནས་ལས་ཀ་འགྲོ་བསྡད་ཡོད། གནམ་གཤིས་ཧ་ལས་པའི་གྲང་མོ་འདུག་ཡིན་ན་ཡང་ད་རིང་ཉི་མ་དཔེ་ཡག་པོ་ཤར་ཤག་རྣམ་པ་ཚོས་གཟིགས་ཀྱི་འདུག་ཨ་ནི་ཉི་མ་ཤར་ན་ཡང་གྲང་མོ་ག་ཚོད་ཡོད་ནའི་སེམས་ཁམས་ལ་ཁྱད་པར་ཡག་པོ་ཅིག་འགྲོ་འདུག Positive energy། འོ་འདི་གི་ལས་ཀ་ལ་འགྲོ་དུས་སེམས་པ་སྐྱིད་པོ་ཕྱིན་འགྲོ་གི་འདུག་རི་སྒང་ཚང་མ་ལོ་གངས་བབས་ཚར་ཤག་ད་ང་ཚོ་ད་ལྟ་ངས་གོམ་པ་བརྒྱབ་བསྡད་ས་དེ་ལ་ད་ཕལ་ཆེར་འདྲ་བོ་ཅིག་སྤྱི་ཟླ་11ནང་ལ་གངས་མཐུག་པོ་རྒྱག་གི་རེད་འདྲ་བོ་ཅིག་བསམ་གྱི་འདུག་དེ་ང་ཚོ་རི་དང་ད་ལྟ་ང་འགྲོ་བསྡད་ས་དེ་ཁྱད་པར་ཞེ་དྲག་ཡོད་མ་རེད་ར། ནི་དཀར་ཆེ་རེད་ཤག་རི་ཚང་མ་ལོ། ད་ང་ད་རེས་འདི་ཞུ་འདོད་བྱུང་སོང་། ད་ལྟ་བོད་ནང་ལ་བཞུགས་མཁན་གྱི་གཞས་པ་རྣམ་པ་དངོས་གནས་ཁོ་རང་ཧ་ལས་པའི་གི་གཞས་ཡག་པོ་དེ་འདྲ་བཟོས་ཀྱི་འདུག་ཨ། གཞས་དཔེ་ཡག་པོ་དེ་འདྲ་བཟོས་ཀྱི་འདུག་ཨ། ད་ལྟ་རྣམ་པ་ཚོ་གི་གཞས་དེ་ཐེངས་མ་གཅིག་གསན་གནང་དང་། གཞས་ཀྱི་གཞས་ཚིག་དེ་ལ་གཟིགས་དང་། ཚིག་དེ་ག་འདྲ་འདུག་གཞས་དེ་འདྲ་ཉན་དུས་སེམས་ལ་ཚོར་བ་ག་འདྲ་འདུག་ལབ་ཡ་དེ་ར། གཞས་ལབ་ཡ་དེ་ཚིག་བེད་སྤྱོད་བཏང་སྟངས་དང་བཏང་མཁན་གྱི་བཏང་སྟངས་དང་དེ་ཚོའི་ཐོག་ནས་འཛམ་བུ་གླིང་ནང་ལོགས་ལ་འགྱུར་བ་བཏང་ཐུབ་ཀྱི་ཡོད་རེད། ད་གཞས་ལབ་ཡ་དེ་ཆབ་སྲིད་ཀྱི་ལག་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་རྣམ་པ་ཚོ་གིས་མཁྱེན་མཁྱེན་པ་རེད། བོབ་མ་ལེ་ཡོད་ར། བོབ་མ་ལེ། ཁོའི་གི་གཞས་ཚིག་དེ་ཚོ་ཧ་ལས་པའི་ཡག་པོ། མི་མང་ལ་སེམས་ཤུགས་སྐྱེ་ཡ། དེ་འདྲའི་གི་གཞས་ཚིག་དེ་ཚོ་གི་ཨ་ཧྥེ་རི་ཀ་གི། Guten Morgen. Morgen. Hi. ཨ་ཧྥེ་རི་ཀ་གི་རྒྱལ་ཁབ་ལ་དངོས་གནས་རང་དབང་རག་ཡའི་ཆེད་དུ་དངོས་གནས་ནི་ཕན་ཐོགས་བྱུང་ཡོད་རེད་ཞུ་ཡིན་ར། བོབ་མ་ལེ་ནི་རྣམ་པ་ཚོས་ཀྱིས་མཁྱེན་མཁྱེན་པ་ར། ར། Buffalo Soldier ལབ་ཅིག་ཡ། མི་མང་པོ་ཅིག་གིས་བ་ཧྥེ་ལོ་ལབ་དུས་བ་ཧྥེ་ལོ་རང་འདྲ་ཅིག་བསམ་གྱི་འདུག་མ་ཡི་རང་མ་རེད། འདི་རྒྱབ་ལ་གཞས་ཚིག་དོན་དག་ཆེན་པོ་ཡོད་རེད། ཨ་ནི་སྤྱིར་བཏང་ནས་གཞས་ཚིག་ཆབ་སྲིད་དང་འབྲེལ་བ་ཡོད་རྒྱུ། ཨ་ནི་ཆབ་སྲིད་ལ་འགྱུར་བ་བཏང་ཐུབ་ཀྱི་གཞས་ཚིག་མི་མང་གི་སེམས་ལ་སེམས་ཤུགས་སྤྲད་ཐུབ་ཀྱི་གཞས་ཚིག་དེ་འདྲ་ཡིན་པ་ཡིན་ན། ཨ་ནི་ཉེན་ཁ་ཆུང་ཆུང་ཅིག་ཡོད་རེད་རོ། མི་ཁ་ཤས་ཐོབ་ཐོབ་ལ་བསད་འགྲོ་ཡ། གྲོངས་པ་རེད་ལབ་ཡ། གྲོངས་པ་ལ་གྲོངས་སྟངས་ག་འདྲས་ལབ་ནས་ཧ་མ་གོ་གི་འདུག་གོ། ཨ་ནི་བྱས་ན་གྲོངས་ན་རྒྱུ་མཚན་འདི་རེད་ན་རེད། གཅིག་རེད་གཉིས་རེད་ལབ་བརྗོད་ར། དེ་འདྲས་མི་དགོས། ཐོབ་ཐོབ་ལ་བསད་འགྲོ་བ་འདི་ཡང་ཉེན་ཁ་དེ་རེད་རོ། ཨ་ནི་དེ་ཚོ་ཉེན་ཁ་དེ་གཞས་པ་ཆུང་ཆུང་དེ་ཚོ་ལ་ཡོང་མ་རེད་ད། གཞས་སྐྱིད་པོ་འཐེན་ནས་ཨ་ནི་ཟ་ཡ་བཏུང་ཡ་སྐོར་ལ་གཞས་རང་བཏང་ནས་ཨ་ནི་དེ་འདྲ་གཅིག་པོའི་གི་ཐོག་ནས་ཉེན་ཁ་དེ་ཡོད་མ་རེད། ཉེན་ཁ་ཆེན་པོ་དེ་གཞས་ཚིག་ཁ་ཤས་སྤུས་དག་དྲགས་ནས་མི་མང་གི་སེམས་ལ་འགྱུར་བ་ཞེ་པོ་བཏང་མཁན་དེ་འདྲས་འདུག་ན། དེ་གཞས་པ་དེ་ཚོ་དེ་ཉེན་ཁ་ཆགས་ཀྱི་ཡོད་རེད། ད་དེ་འདྲས་ཡིན་པ་ཡིན་ན་ཡང་རྒྱ་མིའི་འོག་ལ་བསྡད་ནས་ཨ་ནི་བོད་ལ་བཞུགས་མཁན་གྱི་བོད་མི་རྣམ་པ་གིས་དངོས་གནས་སེམས་ཤུགས་ཀྱི་ཐོག་ནས་གཞས་དེ་འདྲས་ཡག་པོ་བཏོན། ང་ཚོ་ཉན་དུས་ཙམ་པ་ནས་ཅིག་གཟུགས་པོ་ལ་ཏིས་ཅིག་པིར་འགྲོ་མཁན་འདྲ་བོ་ཅིག་འདུག་ཨ། སྙིང་དེ་ཚོ་མགྱོགས་པོ་མགྱོགས་པོ་གཡུག་འགྲོ་མཁན་འདྲ་བོ་ཅིག་ཁོ་རང་ཚོའི་གི་སེམས་ལ་ཚོར་བ་ཡོད་རྒྱུ་ཚང་མ་ལོ་ཚིག་གི་ཐོག་ནས་ང་ཚོ་གོ་ཐུབ་ཀྱི་འདུག་ཨ། ད་དམར་ཤོག་གི་བཙན་དབང་འོག་ལ་བསྡད་ནས་འདི་གམ་གྱི་ལྷག་བསམ་ག་རེ་ལབ་དགོས་རེད། ཆེན་པོ་ཐོག་ནས་གཞས་དེ་འདྲའི་བཟོ་གི་ཡོད་རེད། ང་ཚོ་བཙན་བྱོལ་ལ་ཡོད་མཁན་གྱི་ཨ་ནི་གཞས་པ་གཞས་མ་རྣམ་པ་གིས་དེ་རང་དབང་གི་རྒྱལ་ཁབ་ནང་ལོགས་ལ་གཞས་དེ་འདྲའི་ཡག་པོ་དེ་འདྲའི་བཏོན་མ་ཐུབ་ཡས་དེ་ག་རེ་ཡིན་ན་དེ་དྲི་བ་ཅིག་ཆགས་ཀྱི་འདུག་ར། དངོས་གནས་བྱས་ན་ང་ཚོ་བཙན་བྱོལ་ལ་དམངས་གཙོའི་རྒྱལ་ཁབ་ཅིག་ལ་བསྡད་བསྡད་ཀྱི་ཡོད་རེད། ང་ཚོ་གཞས་ཚིག་རྒྱ་མི་ལ་ཁ་གཏད་བཅག་ཡ་གི་གཞས་ཚིག་བོད་རང་དབང་རང་བཙན་ཆེད་དུ་གཞས་ཚིག་ཡག་པོ་དེ་འདྲ་བཟོས་པ་ཡིན་ན། ཨ་ནི་སྐོར་བྲོ་བ་ལེན་མཁན་ནི་ཡོད་མ་རེད། བཙོན་ཁང་ནང་ལ་ལྟ་བའི་གི་སེམས་ཁྲལ་ནི་ཡོད་མ་རེད། དྲང་པོ་བཤད་པ་ཡིན་ན་ར། ཡིན་ན་ཡང་གཞས་དེ་འདྲ་སྟོན་ཐུབ་ཀྱི་མི་འདུག་ཨ། དེ་རྒྱུ་མཚན་ག་རེ་ཡིན་ན། ང་དེ་དྲི་བ་ཆེན་པོ་ཅིག་སླེབས་ཀྱི་འདུག་བྱས་ཙང་བཙན་བྱོལ་ལ་བཞུགས་མཁན་གྱི་བོད་པ་གཞས་པ་གཞས་མ་རྣམ་པ་གིས་ཨ་ནི་སེམས་ཤུགས་དེ་བོད་ལ་བཞུགས་མཁན་གྱི་གཞས་པ་གཞས་མ་ཚང་ནས་ལེན་ནས་གཞས་དེ་འདྲ་བཏོན་ན་ཨ་ནི་ཡག་པོ་བྱུང་ས་རེད་ཞུ་ཡ་ཡིན། གཞས་ལབ་ཡ་དེ་འགྱུར་བ་བཏང་ཡ་དེ་ཨ་ནི་མི་རབས་མང་པོ་ཅིག་ལ་འགྱུར་བ་བཏང་ཐུབ་ཀྱི་ཡོད། གཞས་ཁ་ཤས་མི་རབས་མང་པོ་ཉན་བསྡད་ཀྱི་འདུག་བོབ་མ་ལེ་འདྲ་བོ་བྱས་ན་ཁོ་གྲོངས་ཚར་ནས་དེང་སང་འཛམ་བུ་གླིང་མི་མང་གིས་ཉན་བསྡད་ཀྱི་ཡོད་རེད་པ། ཉན་ནས་སེམས་ཤུགས་སྤྲད་ཀྱི་ཡོད་རེད། ང་ཚོས་ཀྱི་གཞས་པ་གཞས་མ་རྣམ་པ་གིས་དེ་འདྲའི་གཞས་འདྲ་བོ་འདི་བཟོས་པ་ཡིན་ན་ག་འདྲའི་ཡག་པོ་རེད། འདི་རྒན་གོག་ཙམ་ལ་མ་རེད། ཨ་ནི་ལོ་འབྲིང་བ་ཙམ་ནས་མ་རེད། སྤུ་གུ་གཅིག་པོ་སྤུ་གུ་ཆུང་ཆུང་གི་ཙམ་ནས་མ་རེད་ར། གཞས་དེ་འདྲ་བཟོས་པ་ཡིན་ན་མི་རིགས་ཀྱི་གང་ཟག་ལ་སེམས་ལ་འགྱུར་བ་འགྲོ་ཡས་ཀྱི་ཨ་ནི་ལག་ཆ་ཅིག་ཆགས་བསྡད་ཡོད་རེད་ར། ད་ལག་ཆ་དེ་འདྲས་ཅིག་བཟོས་ན་ག་འདྲས་འདུག་ལབ་ཡ་བྱེད་ར། ང་ཚོ་ད་ལྟ་མེ་མདའ་ཡོད་མ་རེད། གཅིག་ཡོད་མ་རེད། མི་ཉུང་ཉུང་རེད་ལབ་ནི་མི་མང་ལ་ཞེད་སྣང་བསླངས་བསྡད་ནི་ཨ་ནི་འཐབ་རྩོད་བྱེད་དགོས་མ་རེད་ལབ་ནི་དེ་འདྲའི་གནོན་ཤུགས་སྤྲད་མཁན་མང་པོ་ཅིག་ཡོད་རེད་བ། ད་མེ་མདའ་དེ་དེ་ཚོ་གི་སྐད་ཆ་མིན་པ་རེད་བ། ནི་ཞི་བདེ་རང་གི་ཐོག་ནས་ཞི་ཚིག་ཐོག་ནས་འཐབ་རྩོད་ཆེད་དུ་ལས་ཀ་བྱས་ན་ག་འདྲས་འདུག་དེ་འདྲས་བྱས་ན་རྒྱབ་སྐྱོར་ཡང་བྱེད་འདོད་འདྲ་བོ་ཅིག་འདུག་ཨ། གཞན་པའང་གཞས་གཅིག་པོ་ཉན་བསྡད་ཡ། གཞས་ཀྱི་ཚིག་ལ་བཅུད་མེད་རྒྱུ་དེ་འདྲས་ཡིན་ན་ད་ག་རེ་བྱེད་དགོས་རེད་ལབ་ད། ག་རེ་བྱེད་དགོས་ད། དགའ་རོགས་སྒྲིག་བསྡད་ཡ་ལ་ཨ་ནི་གཞས་ཚིག་དེ་འདྲས་དགོས་མ་རེད་ར། དེའི་རང་བཞིན་གྱིས་སོ་སོ་སོ་སློབ་སྦྱོང་ཡོད་ནའི་རེད་མེད་ནའི་རེད། ག་རེ་ཡིན་ནའི་མེད་ནའི་སོ་སོ་སོ་བཟའ་ཚང་ཅིག་འཚོལ་ཐུབ་ཀྱི་ཡོད་ར། དྲང་པོ་བཤད་པ་ཡིན་ན། ཡིན་ན་ཡང་མི་རིགས་ཀྱི་འཐབ་རྩོད་ཆེད་དུ་ཨ་ནི་གཞས་དེ་ཚོ་བཟོས་པ་ཡིན་ན་དངོས་གནས་ག་འདྲ་ཡག་པོ་འདུག་ལབ་ཀྱི་ར། དེ་ང་རང་གི་ད་རེས་བསམ་ཚུལ་འདྲ་བོ་ཅིག་ཡིན། ཨ་ནི་བསམ་ཚུལ་དེ་ལ་གོ་བ་ལོག་པ་མ་ལེན་པའི་གི་སྨོན་ལམ་ཡོད། སྤྱིར་བཏང་ནས་གཞས་ཁ་ཤས་ཅིག་ཡོད་ད་ཡོད་རེད། དཔེར་ན་ཆ་བཞག་ན་རང་བཙན་སོན་རྩ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ཧ་ལས་པའི་གི་གཞས་དེ་ཡག་པོ་རེད་འདུག་ཨ། དེ་ནས་བཀྲས་ཆུང་ལབ་ཀྱི་རེད། འོ་འདི་གི་སྤུན་ཟླ་ཚོ་ལ་གཞས་ཅིག་འདུག་ཨ། འོ་འདི་དེ་བཞིན་གྱི་གཞས་ཁ་ཤས་ཅིག་ཡོད། སེམས་ཤུགས་སྐྱེ། ད་གཞས་པ་ག་ཚོད་མང་པོ་ཡོད། ད་ང་ཚོ་ཡུ་ཊུབ་ནང་ལོགས་ག་ཚོད་མཐོང་ཡས་འདུག་ཐད་གཏོང་ནང་ལ་མི་ག་ཚོད་མཐོང་ཡས་འདུག་ར། དེ་ཚོ་ཚང་མས་ཀྱི་གཞས་སྤུས་དག་པོ་དེ་འདྲ་བཟོས་ན་ག་འདྲ་ཡོད། དཀོན་མཆོག་ལ་ཡིན་ད། ང་ཚོའི་གི་ད་ལྟ་མི་རབས་འདི་སྐྱིད་པོ་རང་བཏང་ཡས་ཀྱི་མི་རབས་འདི་ད་མ་རེད། སྤྱིར་བཏང་ནས་ད་མི་ལ་དེ་སེམས་པ་སྐྱིད་པོ་བྱེད་དགོས་གོ། སེམས་པ་སྐྱིད་པོ་ཡོད་ན་ལས་བྱ་བ་ལམ་འགྲོ་ཡག་ག་འགྲོ་ཅིག་ཡོང་གི་རེད་ར། ཡིན་ན་ཡང་། འཐབ་རྩོད་ཀྱི་ཆེད་དུ་དངོས་གནས་ཨ་ནི་སོ་སོ་སོ་དྲ་རྒྱ་ནང་ལ་ཐོན་སྟངས་དང་ཨ་ནི་མཚན་ཚོགས་དེ་ཚོ་ཚོགས་པ་ཡིན་ནའི་ཚོགས་སྟངས་དང་གཞས་ག་རེ་ག་རེ་བཏང་དགོས་འདུག་དེ་ལ་ཏོག་ཙམ་ཅིག་གཟབ་གཟབ་བྱས་ན་ཡག་པོ་འདུག་ཨ་ར། ཨ་ནི་སོ་སོའི་གི་གྲོད་ཁོག་ཙམ་མིན་པ་བྱས། ཨ་ནི་མི་རིགས་ལ་ཕན་ཡག་གི་ལས་ཀ་བྱས་ན་ག་འདྲས་འདུག་ཟེར་ར། ལྟོ་གོས་ལབ་ཡ་དེ་མི་རིགས་ལ་ཕན་པ་བྱས་ཡིན་ན་སོ་སོ་གླ་ཆ་བྱས་རག་ཨ་ནི་རྒྱལ་ཁབ་དང་མི་རིགས་ལ་ཕན། ཨ་ནི་སོ་སོ་སྤོབས་པའི་ངང་ནས་བསྡད་ཡོད་ར། གཞན་པ་སྡིངས་ཆ་སྒང་ལ་འཁྲབ་འཁྲབ་འཁྲབ། ཨ་ནི་ཨིན་སྐད་ནང་ཞུས་ན་ཁ་ལའུན་ལབ་ཀྱི་དང་ཁ་ལའུན་ཆོབ་ཀེ་རེ་འདྲ་བོ་འདྲ་ཆགས་ཀྱི་འདུག་ཨ། རྐུབ་གཡུག་གཡུག་བྱས། ཨ་ནི་འདི་ཚར་ན་ཚར་བ་རེད་ར། ཨ་ནི་ཟ་རྒྱུ་དེ་མར་བཏང་འགྲོ་ཡ་རེད། ཨ་ནི་ག་གམ་བར་དུ་སེམས་ལ་བདེ་སྐྱིད་ཡོང་གི་རེད་ལབ་དེ་རེད་ད། འཐབ་རྩོད་ཀྱི་ཆེད་དུ་གཞས་གཅིག་བཟོས་ནས་གཞས་དེ་སྐད་གྲགས་ཚ་བོ་གཅིག་ཆགས་ན། སོ་སོ་ཙམ་མིན་པ། སོ་སོའི་གི་སྤུ་གུ་སྤུ་གུའི་སྤུ་གུ་མི་རབས་མང་པོ་གི་སྤོབས་པ་བྱེད་ས་གི་ནི། ད་གཞས་དེ་འདྲའི་འདྲ་བོ་མགྱོགས་པོ་ཐོན་པའི་གི་སྨོན་ལམ་ཡོད་ར། གཞས་དངོས་གནས་སྤུས་དག་པོ་དེ་འདྲ་ཐོན་པ་ཡིན་ན། རྒྱབ་སྐྱོར་མཐའ་གཅིག་ཏུ་ཞུ་གི་ཡིན། ར། གང་བྱུང་མང་བྱུང་དེ་འདྲའི་ཉན་བསྡད་ཉན་གོ་འདུག་དཀོན་མཆོག་ལགས། དེ་ལས་ད་མ་ཎི་བསགས་ན་སོ་སོ་ཚེ་འདི་ཕྱི་གཉིས་ལ་ཕན་གི་རེད་བ། ད་མ་ཎི་བསགས་མཁན་དེ་ཚོ་ལས་ལབ་ཡོད་ད་ཡ། ཁ་ཤས་འདུག་ཨ། རྒན་གོག་མ་ཎི་རང་བསགས་ཏེ། ལས་ཀ་བྱེད་དེ་ཨ་ནི་སྤྱི་ཚོགས་ལ་གནོད་ཡ་གི་ལས་ཀ་བྱེད། དཔེར་ན་ཆ་བཞག་ན་དར་ནག་གུང་ཁྲན་ཤ་ར་མི་མང་གི་རྒན་གོག་ར། ཨ་ནི་ཤ་ར་མི་མང་གི་ཚོགས་པ་ནག་པོ་དེ་ནང་ལ་འཛུལ་ཡ་དེ་སོ་སོ་གྲོད་ཁོག་རང་གི་ཆེད་དུ། འདི་ལས་ལྷག་པའི་གི་འཇོན་ཐང་མེད་སྐྱོ། འོ་དེ་ཚོ་འདྲ་བོ་དང་མ་ཎི་ག་ཚོད་ངོ་ག་ཚོད་བགྲངས་ནས་ཁྱད་པར་ཡོད་མ་རེད། དམྱལ་བ་ལ་ཤར་རྒྱག་ལྷུང་བསྡད་རེད་འདུག་ལགས་སོ། རི་གང་ས་གང་བར་དོ་བ་གང་ལ་ད་ག་ལེ་ག་ལེ་ང་ཚོ་ལས་མར་བབས་ཀྱི་རེད། ལགས་སོ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། Free Tibet.